དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ཅིག་ཉན་རོགས་ཞུ། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་སྲིད་བློན་འོས་ཐོབ་མཁན་ནཱ་རེན་མོ་དི་མཆོག་ལ་ཉེ་ལམ་རྒྱལ་ཡོངས་ཀྱི་འོས་བསྡུ་རྒྱལ་ཁ་ཐོབ་པ་ལ་འཚམས་འདྲི་གནང་ཡོད་པ་རེད། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་སྲིད་བློན་འོས་འདེམས་བྱུང་བའི་སྐུ་ཞབས་མོ་དི་མཆོག་ལ་ཕུལ་བའི་འཚམས་འཕྲིན་ནང་། རྒྱ་གར་ནི་འཛམ་གླིང་ཐོག་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཤིག་ཡིན་པ་དང་། ཞི་བདེ་ཡི་ལྟ་གྲུབ་གཏིང་ཟབ་ཡོད་མཁན་གྱི་ལྷོ་ཤར་ཨེ་ཤི་ཡའི་ལུང་པ་བརྟན་ལྷིང་ཆེ་ཤོས་ཤིག་རེད། རྒྱ་གར་ནི་ཆོས་ལུགས་ཕན་ཚུན་བརྩི་བཀུར་དང་མཉམ་གནས་ཐུབ་པའི་ལྟ་གྲུབ་མ་འདྲ་བ་མང་པོ་ཞིག་གཅིག་སྒྲིལ་གྱིས་ཞི་བདེ་ངང་གནས་ཐུབ་པ་གཞན་ལུང་པ་ཚོའི་དཔེ་ལྟ་ས་ཞིག་ཆགས་ཡོད་ཅེས་དང་། ཡང་༸གོང་ས་མཆོག་གི་གསུང་འཕྲིན་དེའི་ནང་སྐུ་ཞབས་ནཱ་རེན་མོ་དི་མཆོག་གིས་གུ་ཇི་ར་ཏའི་མངའ་སྡེའི་ནང་ཡར་རྒྱས་གོང་འཕེལ་གཏོང་བ་ཡིན། ཁོང་གི་དབུ་ཁྲིད་ཀྱི་འོག་རྒྱ་གར་རྒྱལ་ཡོངས་འདི་བཞིན་གང་ཐད་འཕེལ་རྒྱས་ཆེན་པོ་ཡོང་བའི་སྨོན་འདུན་ཞུས་ཡོད་ཅེས་གསུངས་ཡོད་པ་རེད། ཡང་ཏི་པེ་ཏའམ་བོད་ལ་སོགས་པའི་མིང་ཚིག་འདི་ཡི་རིགས་བལ་ཡུལ་ནང་ལ་ཁྲིམས་འགལ་ཡིན་པ་བལ་ཡུལ་ཉེན་རྟོག་པ་ཡིས་བརྗོད་འདུག་ཁྲིམས་ཏི་པེ་ཏའམ་བོད་ཀྱི་རུ་ཁག་ཅེས་འཁོད་པའི་སྟོད་གོས་གྱོན་པའི་རྐྱེན་གྱིས་ཨ་རིའི་མི་སེར་ཡིན་པ་བོད་རིགས་དངོས་གྲུབ་ཚེ་རིང་ལགས་དང་ཁ་ན་ཌའི་མི་སེར་ཡིན་པ་ཁོང་གི་གྲོགས་པོ་གཉིས་བལ་ཡུལ་ཉེན་རྟོག་མི་སྣ་ཡིས་འཛིན་བཟུང་བྱས་འདུག་ཟླ་གསུམ་པ་གི་ཚེས་19ཉིན་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་རུ་གནས་མཇལ་དུ་བསྐྱོད་སྐབས། གློ་བུར་དུ་གོ་མཚོན་ཐོགས་པའི་བལ་ཡུལ་གྱི་ཉེན་རྟོག་པ་15ཙམ་གྱིས་ཁོང་གཉིས་བཀག་འགོག་བྱས་ཡོད་འདུག་ཉེན་རྟོག་པ་ཡིས་ཁོ་གཉིས་ཀྱི་ཕྱི་སྐྱོད་ལག་ཁྱེར་ཞིབ་འཇུག་དང་ཁྲིམས་ཏི་པེ་ཞེས་འཁོད་པའི་སྟོད་གོས་དེ་བལ་ཡུལ་ནང་ལ་ཉོས་ཡོད་མེད་སོགས་འདྲི་རྩད་བྱས་འདུག་ལ། མ་ཟད་ད་དུང་ཁོང་གཉིས་འཛིན་བཟུང་བྱེད་དགོས་དོན་ནི་བོད་ཅེས་པའི་མིང་ཚིག་འདིའི་རིགས་བལ་ཡུལ་ནང་ལ་ཁྲིམས་འགལ་ཡིན་པ་ཉེན་རྟོག་པ་ཡིས་བརྗོད་ཡོད་འདུག་ཡང་བོད་ཀྱི་རང་བྱུང་ཁོར་ཡུག་གི་བདག་དབང་ང་ཚོ་བོད་ལ་ཡོད་ཅེས་བོད་རིགས་མཐོ་རིམ་སློབ་གཉེར་བ་རྣམས་ལ་དེང་གི་ན་གཞོན་དང་མ་འོངས་པའི་འགོ་ཁྲིད་ཀྱི་ཟབ་སྦྱོང་སྐབས་སུ་བརྗོད་ཡོད་པ་རེད། བོད་མི་ས་ཡ་དྲུག་གི་འཚོ་རྟེན་བྱེད་ས་དེ་བོད་ཅེས་པའི་ཁོར་ཡུག་ནང་གནས་ཡོད། དེའི་རྒྱུན་གནས་ཐུབ་རྒྱུ་གི་ཐབས་ཤེས་གང་ཡོད་མེད་ཀྱི་ཐོག་བསམ་བློ་གཏོང་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཟབ་སྦྱོང་དབུ་འབྱེད་ཀྱི་སྐབས་སུ་གསུང་བཤད་གནང་འདུག་ད་དུང་ཁོང་གིས། བོད་ནི་ལྷོ་ཤར་ཨེ་ཤི་ཡའི་ནང་གི་ས་ཆ་འབུར་དུ་ཐོན་མཁན། ཁོར་ཡུག་གཙང་མ། མཚོ་དང་མཚེའུ། བྲག་ནགས་ཚལ་སོགས་རང་བྱུང་གི་གཏེར་ཁ་མང་པོ་ཡོད། དེང་སང་འཛམ་གླིང་གི་ཡུལ་གྲུ་མང་པོའི་ཡིད་དབང་འཕྲོག་པའི་གནས་ཤིག་ཆགས་ཡོད། བོད་ལ་འཛམ་གླིང་གི་གནས་གསུམ་པ་གྲགས་ཀྱི་ཡོད། ལྷོ་ཤར་ཨེ་ཤི་ཡའི་ནང་ཡོད་པའི་མི་མང་འབུམ་མང་པོ་བོད་ནས་བྱུང་བའི་རྒྱུག་ཆུ་ཁག་ལ་བརྟེན་ནས་འཚོ་བཞིན་ཡོད། དེར་བརྟེན་བོད་ཀྱི་རང་བྱུང་ཁོར་ཡུག་གི་བདག་དབང་ང་ཚོ་བོད་ལ་ཡོད། དེའི་གནས་སྟངས་དེ་ང་ཚོས་བསམ་བློ་འཁོར་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་འདུག་ལྡི་ལི་ལ་རྟེན་གཞི་བྱས་པའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་རིགས་སློབ་ཕྲུག་བཅས་ཁྱོན་མི་གྲངས་60ཙམ་ལ་ལྷན་འཛོམས་ཀྱི་ཐོག་ལ་བཞུགས་སྒར་རྡ་རམ་ས་ལར་འགོ་ཁྲིད་ཟབ་སྦྱོང་ཐེངས་13པ་དེ་འགོ་འཛུགས་གནང་ཡོད་པ་ཞིག་རེད་འདུག་ཡང་དྲག་སྤྱོད་ཀྱི་ལས་འགུལ་སྤེལ་བའི་ཉེས་འཛུགས་འོག་ཤར་ཏུར་ཀི་སི་ཐན་ནང་རྒྱ་ནག་གཞུང་ནས་མི་གྲངས་39ལ་ལོ་ངོ་15བར་ལ་བཙོན་དུས་ཁྲིམས་ཆད་བཏང་ཡོད་པ་རེད། ཟླ་གསུམ་པ་གི་ཚེས་29ཉིན་རྒྱ་ནག་ལྷོ་བྱང་ཁུལ་གྱི་ཁུན་མིང་གྲོང་ཁྱེར་གྱི་རི་ལི་འབབ་ཚུགས་སུ་གྲི་བརྒྱབ་སྟེ། མི་གྲངས་29རྐྱེན་ལམ་དུ་སོང་བ་དང་། མི་གྲངས་143ལ་རྨས་སྐྱོན་ཕོག་པའི་གནས་ཚུལ་དང་། དེ་བཞིན་ཕྱི་ཟླ་5པ་ཡི་ནང་ལ་ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ཨུ་རུ་མུ་ཆིའི་རི་ལི་འབབ་ཚུགས་སུ་འབར་རྫས་ཀྱི་རྒོལ་རྡུང་འོག་མི་གསུམ་རྐྱེན་འདས་དང་མི་གྲངས་79ཙམ་ལ་རྨས་སྐྱོན་ཡང་ཕོག་པའི་གནས་ཚུལ་བྱུང་ཡོད་རེད། རྒྱ་ནག་གཞུང་གིས་གཏོར་རྒོལ་གྱི་ལས་འགུལ་དེ་དག་ཤར་ཏུར་ཀི་སི་ཐན་ཁ་བྲལ་ཤོག་ཁག་གིས་སྤེལ་བའི་ལས་འགུལ་ཞིག་ཡིན་པ་ལ་སྐྱོན་འཛུགས་བྱས་ཐོག་དོགས་གཞི་ཅན་གྱི་ཡུ་གུར་མི་སྣ་232ཙམ་ལ་དོ་དམ་འཛིན་བཟུང་བྱས་ཡོད་པ་དང་། དེའི་ནང་ནས་མི་གྲངས་71ལ་ཁྲིམས་ཐོག་ནས་ནག་ཉེས་བཙུགས་ཡོད་པ་རེད། ཚེས་21ཉིན་ཤིན་ཅང་གི་ཆེས་མཐོའི་ཁྲིམས་ཁང་ནས་ཡུ་གུར་བ་མི་གྲངས་39ལ་དྲག་སྤྱོད་ཀྱི་ལས་འགུལ་སྤེལ་བའམ་ཡང་ན་བརྒྱུད་སྐུར་བྱས་པ། ཁྲིམས་འགལ་གྱི་ཐོག་ནས་སྒྲ་འཇུག་བྱས་པའི་ཁ་བྲལ་གྱི་ལྟ་བ་ཁྱབ་སྤེལ་བྱས་པ་དང་། མི་རིགས་ཀྱི་བདག་འཛིན་སྐུལ་སློང་བྱས་པ་དེ་བཞིན་ཁྲིམས་འགལ་གྱི་ཐོག་ནས་གོ་མཚོན་བཟོ་སྐྲུན་བྱས་པ་སོགས་ཀྱི་ནག་ཉེས་ཀྱི་འོག་མང་ཚོགས་ཁྲོད་ཞིབ་བཤེར་བྱས་པ་གི་བརྒྱུད་ཁྲིམས་ཐོག་ནས་ལོ་15བར་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།